This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་22་དང་སྤྱི་ལོ་2024་སྤྱི་ཟླ་3་པའི་ཚེས་2་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱ་ནག་གཞུང་ནས་ཁམས་སྡེ་དགེ་དབོན་སྟོད་ཁུལ་ལ་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་ཁ་གཡར་ནས་ས་གནས་བོད་མི་གནས་སྤོས་བཙན་བཀའ་བཏང་བ་དང་དགེ་འདུན་པ་ཐེ་བའི་བོད་མི་1000་ལྷག་འཛིན་བཟུང་བཀག་ཉར་བྱས་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། བོད་ཀྱི་གནད་དོན་ལ་ཡང་དམིགས་བསལ་ཁྱད་ཆོས་ཡོད་དུ་ན་འདུག་ཅིག་རེད་བསམ་གྱི་མི་འདུག་མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། འཛམ་གླིང་གི་རང་དབང་ཅན་གྱི་རྒྱལ་ཁབ་གང་ས་ལ་གནས་བཞུགས་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ནས་བོད་ཀྱི་ཁམས་སྡེ་དགེ་དབོན་སྟོད་ཁུལ་ལ་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་ཁ་གཡར་ནས་ས་གནས་བོད་མི་རྣམས་གནས་སྤོས་བཙན་བཀའ་གཏོང་བ་ལ་པུས་མོ་བཙུགས་པ་དང་ལག་གཉིས་ཐལ་མོ་སྦྱར་ནས་ཞུ་གཏུག་གནང་མི་དགེ་འདུན་པ་ཐེ་བའི་བོད་མི་1000་ལྷག་འཛིན་བཟུང་བཀག་ཉར་བྱས་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ད་རེས་སྤྱི་ཟླ་3་པའི་ཚེས་1་ཉིན་ཧྥ་རན་སི་རྒྱལ་ས་པེ་རི་སི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གནང་གདའ། དེ་ཡང་ཧྥ་རན་སིའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ངག་དབང་བསྟན་པ་ལགས་ཀྱིས་དེའི་སྐོར་བི་ཌིའོ་བརྙན་པར་གཏོང་འབྱོར་བྱུང་བའི་ནང་བོད་མི་རྣམས་ཀྱིས་བོད་སྐད་དང་དབྱིན་སྐད། དེ་བཞིན་ཧྥ་རན་སི་སྐད་གསུམ་གྱི་ཐོག་ནས་ངོ་རྒོལ་སྐད་འབོད་གནང་བའི་དུམ་བུ་ཞིག་གསན་རོགས་ཞུ་རྒྱུ་ཡིན། What we want! We want freedom! What we want! We want freedom! ལ་ཤི། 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 དེ་བཞིན་དུ་ཡོ་རོབ་ཁུལ་གྱི་རྒྱལ་ཁབ་དབྱིན་ཡུལ་སོགས་སུ་ཡང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གདའ། ཡང་ཡོ་རོབ་ཁུལ་གྱི་རྒྱལ་ཁབ་ནེ་དར་ལེན་ནང་བོད་མི་རྣམས་ཀྱིས་ཁ་རྩང་སྤྱི་ཟླ་3་པའི་ཚེས་1་ཉིན་ཡུལ་དེའི་རྒྱལ་ས་ཨེ་མི་སི་ཊར་ཌམ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ཉིན་ཤས་སྔོན་ཁམས་སྡེ་དགེ་དབོན་པོ་སྟོད་ཁུལ་ལ་རྒྱ་ནག་གཞུང་གི་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་ཁ་གཡར་ནས་ས་གནས་ཀྱི་དགོན་པ་དྲུག་གཏོར་བཤིག་གཏོང་ཐབས་དང་ས་གནས་བོད་མི་རྣམས་གནས་སྤོ་བྱེད་དགོས་པའི་བཙན་བཀའ་གཏོང་བ་ལ་ས་གནས་ཀྱི་དགེ་འདུན་པ་གཙོས་པའི་བོད་མི་རྣམས་སྡེ་དགེ་རྫོང་ལ་ཆེད་ཕེབས་ཀྱིས་ཞུ་གཏུག་གནང་སྐབས་རྡུང་རྡེག་ཚབས་ཆེ་གཏོང་བཞིན་དུ་འཛིན་བཟུང་བཀག་ཉར་བྱས་པ་གཙོས་པའི་ཛ་དྲག་གི་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་ངོ་རྒོལ་གྱི་སྐད་འབོད་ཀྱི་ལས་འགུལ་སྤེལ་གདའ། སྐབས་དེ་ལ་ནེ་དར་ལེན་ནང་གི་བོད་མི་རྣམས་ཀྱིས་ལག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཆེ་ཆུང་མང་པོ་བསྣམས་པ་དང་འཕྲེད་དར་ཆེན་པོ་ཞིག་གི་ཐོག་ལ་འཛིན་བཟུང་བཀག་ཉར་བྱས་པའི་བོད་མི་རྣམས་འཕྲལ་མ་ཉིད་དུ་གློད་གྲོལ་གཏོང་དགོས་པ་དང་ཁམས་སྡེ་དགེ་དབོན་པོ་སྟོད་ཁུལ་ལ་ཆུ་མཛོད་གསར་རྒྱག་གི་ལས་གཞི་མཚམས་འཇོག་དགོས་པ་དང་། བོད་ཀྱི་རིག་གཞུང་གི་གནའ་བོའི་ཤུལ་ལུས་གཏོར་བཤིག་གཏོང་རྒྱུ་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་གདའ། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་ནི་ནེ་དར་ལེན་ནང་གི་ཚོགས་པ་གསུམ་མཉམ་འབྲེལ་གྱི་སྒོ་ནས་སྤེལ་གནང་ཡོད་པའི་སྐོར་ནེ་དར་ལེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུབ་བསྟན་ཚེ་རིང་ལགས་ཀྱིས་གསུངས་གདའ། རྒྱ་ནག་གཞུང་གི་མ་གི་ཁམས་སྡེ་དགེ་ས་ཁུལ་དབོན་པོ་སྟོད་ཁུལ་ཡ་ཨ་ནི་ལས་གཞི་བརྩམས་བཞིན་པའི་ད་ལྟ་ཆུ་མཛོད་གློག་ཁང་གསར་རྒྱག་བྱེད་ཡ་གི་ལས་གཞི་འདི་འཕྲལ་དུ་ཕྱིར་འཐེན་བྱེད་དགོས་ཟེར་གི་འབོད་སྐུལ་ཞུ་ཡ་གཅིག་བྱས། གཉིས་པ་འདི་ས་གནས་མི་མང་གནས་སྤོ་དང་དགོན་པ་གཏོར་བཤིག་གཏོང་གི་གནས་སྟངས་དེ་ཚོ་ཚང་མ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད། ཅེས་གསུངས་པ་དེ་ང་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞི་དེ་དང་འབྲེལ་བའི་ཐོག་ནས་མི་མང་མང་པོ་ཅིག་ཨ་ནི་གང་བྱུང་རྡུང་རྡེག་དང་ཨ་ནི་མནར་གཅོད་དེ་ག་ནང་བཞིན་གྱི་འཛིན་བཟུང་བཀག་ཉར་འོག་ལ་ཡོད་བསྡད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་དེ་བྱས་དུས་ཁོ་ཉེས་མེད་མི་མང་དེ་ཚོ་ཚང་མ་དེ་འཕྲལ་དུ་གློད་གྲོལ་བྱེད་དགོས་ཀྱི་ཡོད་ཟེར་གི་དོན་ཚན་གསུམ་བྱས། ཨ་ནི་ང་ཚོ་གི་གནའ་བོའི་ཨ་ནི་དགོན་པ་ཁག་སྲུང་སྐྱོབ་དང་ཨ་ནི་དེ་ག་ནང་བཞིན་གཅེས་སྤྲས་བྱེད་དགོས་ཡ་དེ། གལ་ཆེན་པོ་ཡིན་པའི་སྐོར་ལ་ཡ་ཨ་ནི་ང་ཚོ་དགོས་འདུན་དེ་ཚོ་ཨ་ནི་ང་ཚོ་སྐད་འབོད་བརྒྱབ་པ་ཡིན། ཨ་ནི་སྐད་འབོད་བརྒྱབ་པའི་གནས་སྐབས་སུ་ལ་ཡ་སྤྱིར་བཏང་གི་ས་གནས་ཀྱི་གསར་འགོད་པ་ཡང་དེ་འདྲ་སླེབས་ཤག་ང་ཚོ་གི་སྐད་འབོད་ཀྱི་གནས་སྟངས་དེ་ཚོ་ཚང་མ་དེ་དཔེ་ཡག་པོ་བྱུང་སོང་། ཐོག་མ་དེ་ག་ལ་ག་རེ་བོད་རྒྱལ་ཁབ་ཆེན་པོ་རྒྱལ་ལོ་གི་ལངས་པའི་ཐོག་ནས་ཨ་ནི་ཅིག་དེ་ག་ལ་ག་རེ་ང་ཚོ་ལས་རིམ་དེ་མ་བང་བསྒྲིགས་པ་ཡིན། དེ་འདྲ་ཡིན་པ་སོང་ཙང་དེ་རིང་གི་ལས་རིམ་དེ་སྤྱིར་བཏང་གི་ག་ལ་ག་རེ་བོད་ནང་ད་ནི་མྱོང་བཞིན་པའི་སྡེ་དགེ་ས་གནས་ཀྱི་མི་མང་དེ་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ལས་འགུལ་ཚགས་ཚུད་པོ་དང་དཔེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཡང་ཨ་མི་རི་ཀའི་དབུས་གྲོང་ཁྱེར་ཆེན་པོ་ཅི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པས་ཀྱང་གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གི་དོན་གཅོད་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གདའ། ཐོག་མར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ཚིག་སྒྲོག་པའི་རྗེས་སུ་ངོ་རྒོལ་སྐད་འབོད་གནང་གདའ། Down, down, CCP! Down, down, CCP! Free Tibet now! Free Tibet now! རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་རེད། ང་ཚོ་ད་ལྟ། Stop forced relocation of Tibetans in Tibet! In Tibet! དེ་བཞིན་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ཟླ་2་པའི་ཚེས་24་ཉིན་གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གི་དོན་གཅོད་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད་ལ། དེ་བཞིན་དུ་ཨ་རི་དང་ཁེ་ན་ཌ་བྱང་ཨ་རིའི་ས་གནས་མང་པོ་ཞིག་ལ་ལས་འགུལ་སྤེལ་མུས་ཡིན་པ་མ་ཚད། ཁ་རྩང་ཕྱི་དྲོ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོའི་མདུན་ཐང་ལ་བོད་ཀྱི་ཁམས་སྡེ་དགེ་དབོན་སྟོད་ཁུལ་གྱི་ས་གནས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་རྒྱ་ནག་གི་ཚོགས་ཆེན་གཉིས་རིང་མིན་གཟའ་འཁོར་རྗེས་མའི་ནང་འཚོགས་རྒྱུ་ཡིན་པ་དེའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལྟ་བ་ལ་བསྟོད་བསྔགས་དང་བཀའ་བརྩི་དགོས་ཚུལ་སོགས་ཀྱི་ཐད་ལ་ནན་བརྗོད་བྱ་རྒྱུ་ཡིན་པ་ལས། བོད་ཀྱི་ཐད་ལ་དམིགས་བསལ་དོ་སྣང་གི་སྲིད་བྱུས་གསར་པ་ཞིག་ཡོང་མི་སྲིད་པ་རེད་ཅེས་གནད་དོན་དབྱེ་ཞིབ་པ་ཁག་གིས་བཤད་པ། ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། རྒྱ་ནག་གི་ལོ་རེའི་ཚོགས་ཆེན་གཉིས་ཏེ་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་གཉིས་རྒྱལ་ས་པེ་ཅིང་དུ་སྤྱི་ཟླ་3་པ་གི་ཚེས་4་དང་ཚེས་5་ཉིན་སྔ་རྗེས་ཚོགས་ནས་སྤྱི་ཟླ་3་པ་གི་ཚེས་10་ཙམ་དུ་མཇུག་སྒྲིལ་རྒྱུ་ཡིན་པ་གི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་ཚོགས་ཆེན་ཆེན་པོ་དེ་གཉིས་ཀྱི་བརྒྱུད་ནས་དམིགས་བསལ་བོད་སྐོར་ལ་གླེང་སློང་དང་སྲིད་ཇུས་གསར་པ་འདྲ་གཏན་འབེབས་ཀྱིས་བོད་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་སྲིད་མིན། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་རྒྱ་གཉིས་ཀྱི་གནས་ཚུལ་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་ལ་བཅར་འདྲི་ཞུས་དུས། ཁོང་གིས། ད་ལྟ་ཕྱོགས་གང་ཅི་གི་གནས་སྟངས་ལ་གཞིགས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལྟ་བ་ལ་བསྟོད་བསྔགས་དང་དགའ་བརྩི་དགོས་ཚུལ་སོགས་ཀྱི་ཐད་ལ་ནན་གྱིས་བྱ་རྒྱུ་ཡིན་པ་ལས། བོད་ཀྱི་ཐད་ལ་དམིགས་བསལ་དོ་སྣང་གིས་སྲིད་ཇུས་གསར་པ་ཞིག་ཡོང་མི་སྲིད་པ་ཞིག་ཚོད་དཔག་བྱེད་ཀྱི་ཡོད་ཅེས་གསུངས་བྱུང་། ཞེ་པོ་ཅིག་མངོན་པར་དོ་ཁུར་ཐུབ་ཀྱི་མ་རེད་དེ། སྤྱིར་བཏང་ཚོགས་འདུ་གཉིས་ནང་ལོགས་ལ་ཡ་རྒྱུ་གྲོས་བསྡུར་བྱེད་སྟངས་ལ་བལྟས་པ་ཡིན་ན། བོད་ཀྱི་གནད་དོན་ལ་ཡ་དམིགས་བསལ་ཁྱད་ཆོས་རེད་དོ་སྣང་ཞེ་པོ་ཅིག་རེད་བསམ་གྱི་མི་འདུག་རྒྱུ་མཚན་འདི་ལ་བལྟས་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་སྲིད་བྱུས་གསར་པ་ཞིག་ཡོང་གི་རེད་བསམ་ས་ཁྱད་ཐོན་གྱི་མི་འདུག་ད་ལྟ་བོད་ལ་ཡ་ལག་ལེན་བསྟར་བཞིན་པའི་སྲིད་བྱུས་འདི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུའི་ཐེངས་7་པ་ཟེར་དེ་དགོངས་དོན་ད་ག་རང་རེད། ཞི་ཅིན་ཕིང་གིས། གང་ཟེར་ན་ཨ་ནི་ཏང་གི་བོད་སྐྱོང་སྲིད་བྱུས་ཟེར་བ་དེ་མ་གཏོགས་གསར་པ་ཅིག་ཡོང་གི་རེད་བསམ་གྱི་མི་འདུག་ད་ཡིན་ནའི་ལས་ག་རེ་ཟེར་ན་ཚོགས་འདུའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ཚོགས་ཆུང་ཟེར་བ་འདི་འདྲའི་ནང་ལ་ཡོང་བའི་སྐབས་ལ། ཨ་ནི་ཞི་ཅིན་ཕིང་གི་དགོངས་པ་བརྩི་དགོས་ཡ་དང་། ཨ་ནི་དེ་མིན་གྱི་གནས་ཚུལ་ལ་ཡང་མུ་མཐུད་བྱས་མཇུག་སྐྱོང་བྱེད་དགོས་ཡ་དང་། དེ་འདྲས་མ་གཏོགས་དམིགས་བསལ་གྱི་སྲིད་བྱུས་ཅིག་འགྱུར་བ་འགྲོ་ཡ་དང་། ལྷག་པར་དུ་སྲིད་བྱུས་ཡག་རུ་འགྲོ་གི་རེད་བསམ་ས་དེ་འདྲའི་ངའི་ངོས་ནས་གང་ཡང་མི་འདུག་ཡང་ཁོང་གིས་ཚོགས་ཆེན་དེའི་ཐོག་གནད་འགག་ཆེ་ཤོས་ཤིག་ནི་ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཙོས་པའི་རྒྱ་ནག་མི་དམངས་འཐུས་མི་མང་པོ་གི་གོ་གནས་མེད་པ་བཟོས་པ་དེ་ཚོ་གི་སྐུལ་འདེད་གཏོང་པ་དེའི་ཐོག་སུ་བསྐོ་གཞག་གིས་ཡོང་སྲིད་མིན་དེའི་ཐད་དོ་སྣང་མང་བ་ཡོང་གིན་པ་ལས། དཔལ་འབྱོར་གྱི་སྐོར་ལ་དམིགས་བསལ་སྲིད་ཇུས་གསར་པ་ཞིག་ཡོང་སྲིད་པ་ཞིག་ཀྱང་མཐོང་གི་མེད་ལ། དེ་བཞིན་རྒྱ་ནག་ནང་གི་སྲིད་ཇུས་ལག་བསྟར་ཇི་ལྟར་བོད་ལ་ཐེབས་ཙམ་ལག་ལེན་བསྟར་རྒྱུ་ལ་ཤུགས་སྣོན་རྒྱག་ཐབས་བྱེད་ཀྱི་ཡོད་པ་བཅས་མཐོང་གི་འདུག་ཅེས་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་མུ་མཐུད་དུ་གསུངས་བྱུང་། འགྱུར་བ་ཆེ་ཤོས་ག་རེ་ཡོང་གི་རེད་ཟེར་ན། བར་ལམ་གྱི་ཕྱི་སྲིད་བློན་ཆེན་རེད། ལི་ཤང་ཧྥུའུ་རེད། དེ་འདྲའི་མང་པོ་ཅིག་དཀའ་ངལ་ལྷན་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་མང་པོ་ཅིག་གི་གོ་གནས་དེ་མེད་པ་བཟོས་ཟིན་རེད། མེད་པ་བཟོས་ཚར་ཡོད་དུས་ད་འདི་གས་དེ་གཟབ་གསར་པ་ཞིག་བཏོན་གི་རེད། འདི་གས་ཀྱི་ཐོག་ནས་ད་ཅིག་གསར་པ་ལྟ་ཡ་རེད་ཟེར་མ་གཏོགས། དམིགས་བསལ་གྱི་ཡིན་ན་ཅིག་དཔལ་འབྱོར་གྱི་སྲིད་ཇུས་རེད། དེ་འདྲའི་ཐོག་ལ་ཡ་དམིགས་བསལ་གྱི་འགྱུར་བ་གསར་པ་ཞིག་ཡོང་གི་བསམ་གྱི་མི་འདུག་ག་རེ་རེད་ཟེར་ན། སྐབས་20་པའི་ཀྲུང་དབྱང་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཟེར་གྱི་འདི་ཚོགས་ཡོད་མ་རེད། དེ་མ་ཚོགས་དགོས་དུས་དཔལ་འབྱོར་གྱི་སྲིད་ཇུས་གསར་པ་འཁྱེར་ཡོང་བ་གལ་མེད་པ་ཞིག་རེད་ཟེར། བྱས་ཙང་བོད་ལ་ཡང་དམིགས་བསལ་གྱི་སྲིད་ཇུས་ཤིག་འཁྱེར་ཡོང་གི་མ་རེད་དེ། ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ག་རེ་བྱས་པ་ཡིན་ནའི་ལས་དེ་རྦད་དེ་ཞྭ་མོ་ལྷམ་གྱིས་འབུད་པ་བྱས་བྱས་བོད་ལ་ཡང་ལག་ལེན་བསྟར་གྱི་ཡོད་རེད་པ། བྱས་ཙང་མང་པོ་ཅིག་བོད་ལ་མཚུངས་ཀྱི་ཡོད་རེད། འོ་ད་དེ་འདྲས་ཅིག་མ་གཏོགས་དམིགས་བསལ་བོད་ཐོག་ལ་འདི་རེད་བྱས་བྱས་གྲོས་བསྡུར་བྱེད་ཀྱི་རེད་བསམ་གྱི་མི་འདུག་འདི་འདྲའི་རྒྱུ་མཚན་ལ་བལྟས་པ་ཡིན་ན་སྲིད་ཇུས་གསར་པ་དེ་འདྲ་རེད་བསམ་ཙང་ཡོང་ཤེས་ཡ་མེད་པ་ཞིག་རེད་བསམ་ས་དྲན་གྱི་འདུག་རྒྱ་ནག་གི་ཚོགས་ཆེན་དེའི་སྐོར་ལ་ཉམས་ཞིབ་པ་གཞན་ཁག་ནས་ཡང་ཅི་འཚམ་ད་རེས་རྒྱ་ནག་ནང་དཔལ་འབྱོར་ཛ་དྲག་གི་གནས་སྟངས་འོག་ཚོགས་ཆེན་གྱི་ཚོགས་ཆེན་ཐེངས་གཉིས་ཀྱི་ཐོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁྱབ་ཆེན་པོའི་ཐོག་ནས་དཔལ་འབྱོར་ལ་སྐུལ་འདེད་ཅན་གྱི་ཐབས་ལམ་བསྟན་པ་ཞིག་ཡོང་མི་སྲིད་པ་རེད་ཅེས་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད་ལ། རྒྱུ་མཚན་ནི་དེ་ནི་རྒྱ་ནག་གི་དངོས་ཡོད་གནས་སྟངས་དང་མཐུན་གྱི་མེད་པའི་གནས་སྟངས་ཡིན་པ་གསུངས་འདུག་ཡང་རོའི་ཊར་གསར་ཁང་གིས་སྤྱི་ཟླ་3པ་གི་ཚེས་1ཉིན་རྒྱལ་ས་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་ལྟར་ན། རྒྱ་ནག་གི་ཚོགས་ཆེན་འདིའི་ཐོག་རྒྱལ་ཁབ་ཀྱི་འཕེལ་རྒྱས་བརྟན་པོ་ཡོང་ཐབས་སུ་དཔལ་འབྱོར་སྐུལ་འདེད་གཏོང་རྒྱུ་གི་འཆར་གཞི་རིམ་སྤོར་ཞིག་གསལ་བསྒྲགས་གནང་རྒྱུ་ཡིན་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་ནའང་། རྒྱལ་ཁབ་དེ་གི་སྒྲོམ་གཞི་ཆ་མི་མཉམ་པ་གི་གནད་དོན་གཏིང་ཟབ་ཡོད་པ་དེ་རྣམས་ལེགས་བཅོས་བྱེད་པ་ལ་བློ་ཁོག་ཆེ་བོ་གི་སྲིད་ཇུས་ཞིབ་ཕྲ་གཏན་འབེབས་ཡོང་བའི་འབོད་སྐུལ་བྱེད་མཁན་ཚོ་ལ་བློ་ཕམ་འབྱུང་སྲིད་པ་རེད། ད་ལོ་རྒྱ་ནག་གི་སྲིད་བློན་ལི་ཆང་གིས་རྒྱལ་ས་པེ་ཅིན་ནང་གི་གནམ་བདེ་སྒོ་མོ་ཆེ་གི་ནུབ་ཕྱོགས་ཀྱི་མི་མང་ཚོགས་ཁང་ཆེན་མོ་དེའི་ནང་གཞུང་འབྲེལ་གྱི་མིང་ཙམ་ལས་དངོས་ཡོད་དབང་ཆ་ནུས་པ་མེད་པ་ཡིན་པ་ངོས་འཛིན་བྱེད་བཞིན་པའི་མི་མང་འཐུས་མི་ཚོ་ལ་ལོ་འདི་གི་དཔལ་འབྱོར་གྱི་དམིགས་ཡུལ་དེ་ཚོ་གསལ་བསྒྲགས་གནང་རྒྱུ་ཡིན་པའི་ཁར། ཁོང་གི་ཐེངས་དང་པོ་གི་ལས་དོན་སྙིང་སྟོབས་དེ་བཞིན་སྒྲོག་སྦྱང་གནང་རྒྱུ་ཡིན་པ་རེད་འདུག་ཅེས་གནས་ཚུལ་མུ་མཐུད་དུ་བཀོད་འདུག་སྤྱིར་རྒྱ་ནག་ནང་རྒྱུ་ནོར་གནས་ཚད་དང་དངུལ་འབབ་ཆག་ཚད་ཇེ་སྡུག་ཏུ་འགྲོ་བ། མ་རྐང་ཁྲོམ་ར་ལ་ཉམས་རྒུད་དུ་འགྲོ་བཞིན་པ། ས་གནས་སྲིད་གཞུང་གི་བུ་ལོན་གྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་བཅས་ཀྱིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་གནོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་དང་། ཁོང་ཚོ་དཔལ་འབྱོར་ཕུགས་རྒྱང་རིང་པོ་ལ་སྲ་བརྟན་དུ་གཏོང་བའི་སྲིད་ཇུས་ཀྱི་ཁ་ཕྱོགས་འགྲོ་རྒྱུ་ལ་ཐག་གཅོད་ག་ནས་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། ཡིན་ནའང་གནད་དོན་དབྱེ་ཞིབ་པ་དང་སྲིད་ཇུས་སློབ་སྟོན་པ་ཚོ་གིས་ད་རེས་རྒྱ་ནག་གི་ཚོགས་ཆེན་ཐེངས་གཉིས་ཀྱི་ཏོག་དབྱིབས་ནད་ཡམས་རྗེས་ཀྱི་དཔལ་འབྱོར་བསྐྱར་གསོ་མགྱོགས་མྱུར་ཡོང་ཆེད། ཉམས་རྒུད་དུ་འགྲོ་བཞིན་པའི་དཔལ་འབྱོར་ལ་མིག་སྔའི་རོགས་སྐྱོར་གྱི་ལས་དོན་ཐད་ལ་གཙོ་བོ་དམིགས་པ་འཛིན་རྒྱུ་ཡིན་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་བཞིན་ཡང་ཉམས་ཞིབ་པ་ཚོ་གིས་ལི་ཆང་གིས་རྒྱ་ནག་ནང་ཚོང་ལས་ཀྱི་ཁོར་ཡུག་ཡར་རྒྱས་གཏོང་ཐབས་དང་བཟོ་ལས་གསར་གཏོད་གོང་འཕེལ་གཏོང་ཐབས་ཀྱི་འགྱུར་བ་གཏོང་རྒྱུ་ལ་ཤུགས་སྣོན་རྒྱག་སྲིད་པ་རྣམ་པ་ཡོད་ནའང་། རྒྱ་ནག་དམར་ཤོག་ཚོགས་པ་གི་ཆོག་མཆན་ཐོག་མ་མེད་པའི་གནས་སྟངས་འོག་དགོས་ངེས་ཀྱི་སྲིད་ཇུས་བཅོས་སྒྱུར་ཆེན་པོ་ཞིག་ཡོང་མི་སྲིད་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་དེའི་སྔོན་སྤྱི་ཟླ་2པ་གི་ཚེས་29ཉིན་རྒྱ་ནག་ཆབ་སྲིད་ལྷན་ཁང་གི་ཚོགས་འདུ་བསྐོངས་ཡོད་པ་དང་། སྐབས་དེ་དུས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་གཞུང་ལས་དོན་སྙན་ཐོ་དེའི་སྐོར་བགྲོ་གླེང་བྱེད་སྐབས། གཙོ་བོ་ད་ལོ་རྒྱ་ནག་གསར་འཛུགས་བྱས་ནས་མི་ལོ་75འཁོར་བ་ཡིན་པ་དང་། ད་ལོ་གི་ལས་དོན་ཁ་ཕྱོགས་དེ་ནི་བརྟན་པོ་རྒྱུན་འཛིན་གྱིས་ཡར་རྒྱས་ཡོང་རྒྱུ་ལ་ཤུགས་སྣོན་ཟེར་བ་ལ་ཡོད་པས། དེའང་ད་རེས་རིང་མིན་ཚོགས་ཆེན་གྱི་ཚོགས་ཆེན་གཉིས་ཀྱི་ནང་དོན་ཁ་ཕྱོགས་གཏན་འཁེལ་ཟིན་པ་ལྟར་ཆགས་ཡོད་པ་གནད་དོན་དབྱེ་ཞིབ་པས་བརྗོད་ཀྱི་ཡོད་པ་རེད། ཡང་གནད་དོན་དབྱེ་ཞིབ་པ་མ་ཅུས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སྐབས་དེ་གི་ཚོགས་འདུ་དེའི་དབྱེ་ཞིབ་ཀྱིས་གསུངས་དོན། 已经没有其他的能力去拓展新的方向。 གོང་ཞུས་སྙན་ཐོ་དེ་ལ་བལྟས་ན་ཞི་ཅིན་ཕིང་གིས་འཕེལ་རྒྱས་ཁ་ཕྱོགས་གསར་པ་ཞིག་ལ་མཛུབ་སྟོན་ཡོང་རྒྱུ་གི་ནུས་པ་མེད་པ་དེ་གསལ་ཡོད་པ་དང་མ་ཟད། ད་ལྟ་རྒྱ་ནག་གི་དངོས་ཡོད་གནས་སྟངས་དེའི་ཕྱོགས་ལ་ཁོང་གིས་སྣང་མེད་དང་བསམ་བློ་གཏོང་གི་མེད་པ་ཞིག་ཡང་མཚོན་གྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་རང་དབང་ཁང་པས་སྙན་ཐོ་འདོན་སྤེལ་གནང་བའི་ནང་བོད་དེ་བཞིན་རང་དབང་རྩ་བ་ནས་མེད་པའི་སྡུག་ཤོས་ཨང་གཉིས་པ་གྲས་སུ་མིང་འདོན་བྱས་གདའ། དེའང་སྤྱི་ཟླ་2པའི་ཚེས་29ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་སྤྱི་ལོ་2023ལོའི་རྒྱལ་སྤྱིའི་ཡུལ་གྲུ་ཁག་གི་རང་དབང་གི་གནས་སྟངས་སྐོར་གྱི་སྙན་ཐོ་འདོན་སྤེལ་བྱས་པའི་ནང་། ན་ནིང་ལོ་ལ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རང་དབང་གནས་སྟངས་སྡུག་ཏུ་ཕྱིན་ཡོད་པ་དང་། ལྷག་པར་དུ་བོད་དང་ཧོང་ཀོང་སོགས་ཀྱི་ནང་རང་དབང་གི་གནས་སྟངས་དེ་བས་ཇེ་སྡུག་སོང་ཡོད་པའི་སྐོར་བཀོད་གདའ། སྙན་ཐོ་དེའི་ནང་རྒྱལ་སྤྱིའི་ཁྱོན་ཡོངས་སུ་རང་དབང་གི་གནས་སྟངས་སྡུག་ཏུ་སོང་བའི་རྒྱུ་རྐྱེན་གཙོ་བོ་ནི་འཐུས་སྒོ་ཚང་པོ་མེད་པའི་འོས་འདེམས་དང་དེ་བཞིན་དྲག་པོའི་གདོང་ཐུག་གི་རྐྱེན་པས་ཡིན་ཞིང་། དེའི་ནང་རང་དབང་ལྡན་པ་ནས་རང་དབང་མེད་པའི་བར་གྱི་རྒྱལ་ཁབ་མིང་འདོན་བྱས་པ་ནས། རང་དབང་ཆེས་ལྡན་པའི་རྒྱལ་ཁབ་ཀྱི་གྲས་སུ་ནེ་ཟི་ལན་དང་ཉི་ཧོང་། ཨོ་སི་ཁྲི་ལི་ཡ། ཐེ་ཝན་སོགས་ཡོད་པ་དང་། རང་དབང་མེད་པར་སྡུག་ཤོས་ཀྱི་གྲས་སུ་རྒྱ་ནག་དང་མེན་མར་རམ་འབར་མ། བྱང་ཀོ་རི་ཡ། ལྷག་པར་དུ་བོད་དེ་བཞིན་རང་དབང་རྩ་བ་ནས་མེད་པའི་གྲས་སུ་མིང་འདོན་བྱས་གདའ། རང་དབང་ཁང་པའི་འཐབ་ཇུས་དང་འཆར་འགོད་ཞིབ་འཇུག་ཁང་གི་ བཀོད་འདོམས་པ་ཡ་ན་གོར་ཀོ་སི་ཝི་ཁ་ཡིས་བོད་ཀྱི་རང་དབང་གནས་སྟངས་སྐོར་འགྲེལ་བརྗོད་བྱས་པ་ལྟར་ན། ན་ནིང་རྒྱ་ནག་དམར་ཤོག་གཞུང་གིས་བོད་པའི་བྱིས་པ་ཁྲི་100་ཙམ་རང་གི་ཕ་མ་སྤུན་མཆེད་དང་ཁ་བྲལ་ནས་གཏན་འཇགས་སློབ་གྲྭ་ཟེར་བའི་ནང་བཅུག་ནས། བོད་པའི་བྱིས་པ་ཚོ་ལ་རྒྱ་ནག་གི་སྐད་ཡིག་དང་རིག་གནས་བཙན་དབང་གིས་སློབ་སྦྱོང་བྱེད་དུ་བཅུག་ཡོད་པ་དེས། བོད་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་བྱུས་ཧ་ཅང་ངན་པ་ཞིག་ཡིན་པ་སྐྱོན་བརྗོད་གནང་གདའ་ལ། ཚད་བཀག་མེད་པའི་དམ་དྲག་གི་སྟངས་འཛིན་འོག་བོད་དང་ཧོང་ཀོང་གཉིས་ནི་འཛམ་གླིང་གི་ནང་ནས་རང་དབང་རྩ་བ་ནས་མེད་པའི་ས་གནས་ཤིག་ཡིན་པའི་སྐོར་འགྲེལ་བརྗོད་གནང་གདའ། ཡང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་ཆོ་ག་ཕྱག་ལེན་དང་མཉམ་དུ་ཐོས་བསམ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་ཞེས་ཀ་བློན་སྦུག་ས་པཎ་མཐོ་སློབ་ཁང་གི་སློབ་མ་རྣམས་ལ་བཀའ་སྩལ་གནང་གདའ། དེའང་ད་རེས་སྤྱི་ཟླ་3་པའི་ཚེས་1་ཉིན་ཀ་བློན་སྦུག་དཔལ་ས་སྐྱ་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པའི་ཚོམས་ཆེན་ནང་ས་པཎ་མཐོ་སློབ་དང་ས་པཎ་གཞི་རིམ་འོག་མའི་སློབ་མ་རྣམས་ཀྱི་ལོ་འཁོར་གཅིག་གི་ཡིག་རྒྱུགས་ནང་ཨང་རིམ་ལོན་པ་སློབ་མ་རྣམས་ལ་ཕྱག་འཁྱེར་འབུལ་རྒྱུའི་མཛད་སྒོ་ཞིག་ཚུགས་ཡོད་པ་དང་། མཛད་སྒོ་དེའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་སྐྱབས་རྗེ་ཁྲི་འཛིན་རྣམ་གཉིས་དང་། གདུང་སྲས་དང་རྗེ་བཙུན་མ་རྣམ་པ་དང་། དགོན་པའི་མཁན་བླ་འདུས་མང་དབུ་བཞུགས་ཐོག་འདི་ལོ་ཡིག་རྒྱུགས་ནང་བརྒྱ་ཆ་མཐོ་ཤོས་ལོན་པ་སློབ་མ་ཁག་ཅིག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་དྲུང་ནས་ཕྱག་འཁྱེར་འབུལ་གནང་བ་དང་། སྐབས་དེ་ལ་རིན་པོ་ཆེ་མཆོག་གིས་དགོན་པ་གསར་བཞེངས་གནང་རྒྱུའི་དམིགས་ཡུལ་གཙོ་བོ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དེ་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་གཙུག་ལག་ཁང་གི་ཕྱིའི་བཀོད་པ་དང་སྐུ་གསུང་ཐུགས་རྟེན་གྱི་ཐོག་མིན་པ། འདི་ནི་གཙོ་བོ་ཐོས་བསམ་སློབ་གཉེར་བྱ་རྒྱུ་དེ་ཡིན་པ་བཀའ་སྩལ་གདའ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་པ་ནང་བཞིན་ལུང་གི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱིའི་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་དང་ཕྱག་ཆ་མཆོད་ཆས་དང་དེ་འདྲ་གི་ཐོག་ལ་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་གང་ལྟར་རྒྱུད་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་ཡིན་པ་རེད། དེ་ལ་ཡང་སྔོན་དུ་དང་པོ་ཡིན་ནི་ལུང་གི་བསྟན་པ་ཟེར་ཡ་དེ་ད་སློབ་སྦྱོང་བྱེད་ཡ་དེ། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། སློབ་སྦྱོང་མ་བྱས་པ་ཡིན་ན་རྟོགས་པའི་བསྟན་པ་ཡོང་ཐུབ་ཡ་ཡོད་མ་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཞེས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ། ད་ཆོག་སྤྱིར་བཏང་མ་གི་གཞི་རིམ་སློབ་སྦྱོང་ནས་བྱས་པ་ཅིག་གི་ཨེ་ནི་ཆོ་ག་ཕྱག་ལེན་རེད། གང་ག་ལོ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ཨེ་ནི་ཅིག་ཐོས་བསམ་སློབ་གཉེར་བྱེད་ཡ་དེ། ཡང་རིན་པོ་ཆེ་མཆོག་གིས་ཁྲི་འཛིན་42་པ་མཆོག་གི་ཐུགས་ཁུར་ཆེ་བཞེས་འོག་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་བཙུགས་པ་ཙམ་དུ་མ་ཚད། བཤད་གྲྭ་དང་སློབ་གྲྭ་ཟུར་དུ་གསར་འཛུགས་གནང་ནས་སློབ་མ་ཚོའི་ཤེས་ཡོན་གྱི་གནས་ཚད་ཡག་པོ་སོན་ཡོད་པ་དང་། ལྷག་པར་དུ་སློབ་མ་ཚོའི་ངོས་ནས་ལག་ཁྱེར་དང་གོ་གནས་ཐོབ་པ་ཙམ་མིན་པར། མུ་མཐུད་ནས་རྒྱུན་རིང་པོ་སློབ་སྦྱོང་བྱས་ནས་རང་གཞན་གཉིས་ཀ་ལ་ཕན་པ་སྒྲུབ་ཐུབ་པ་ཞིག་བྱ་དགོས་པ་མུ་མཐུད་ནས་བཀའ་གནང་མཛད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་ནང་ཡོད་པའི་ནེ་དར་ལེན་ཌིའི་གསར་འགོད་པ་ཚོ་ལ། རྒྱ་ནག་ནང་གསར་འགྱུར་འགོད་པའི་སྐབས་སུ་སུན་གཙེར་ཆེན་པོ་བཟོ་གི་ཡོད་ལུགས་སྐྱོན་བརྗོད་བྱས་གདའ། དེའང་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་མཐུན་ཚོགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། བདུན་ཕྲག་འདིའི་ནང་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་ནང་དངུལ་ཁང་ཞིག་གི་མདུན་དུ་མི་མང་ཁག་ཅིག་གིས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། ནེ་དར་ལེན་ཌིའི་གསར་འགོད་པས་གནས་ཚུལ་བཀོད་པའི་སྐབས། མི་ཞིག་གིས་ཁོ་པ་ས་ལ་དྲུད་པ་དང་པར་ཆས་འཕྲོག་པ་སོགས་བྱུང་ཡོད་པ་དང་། ཤེས་རྟོགས་བྱུང་བ་ལ་གཞིགས་ན། མི་དེ་བཞིན་རྒྱ་མིའི་ཉེན་རྟོག་པ་ཡིན་པ་རེད་གདའ། རིམ་པས་གསར་འགོད་པ་དང་ཁོ་པའི་པར་པ་གཉིས་ལ་སྒྲིག་ཆས་གྱོན་པའི་ཉེན་རྟོག་པ་དང་དེ་མིན་སྒྲིག་ཆས་མ་གོན་པའི་མི་དག་གིས་མཐའ་བསྐོར་ནས་ཁོང་གཉིས་ཀའི་ངོས་ནས་གསར་འགོད་པའི་ལག་ཁྱེར་བཏོན་ནས་ཕྱི་རྒྱལ་གྱི་གསར་འགོད་པ་ཡིན་ཞེས་ངོ་སྤྲོད་བྱས་ཀྱང་ཉན་འཇོག་མེད་པར། མཐའ་མ་ཁོང་གཉིས་ཉེན་རྟོག་ལས་ཁུངས་སུ་ཁྲིད་པ་དང་། ལས་ཁུངས་དེའི་ནང་ལའང་ཁོང་གཉིས་ངོ་སྤྲོད་དང་འབྲེལ་ཁ་པར་གཏོང་ཆོག་པ་བཤད་ཀྱང་ཉན་འཇོག་བྱས་མེད་པ་སོགས་ཀྱི་སུན་གཙེར་དང་སྡང་ཟུག་གི་རྣམ་པ་ཤུགས་ཆེ་བྱུང་ནས། རིམ་པས་ཕྱི་སྲིད་ལས་ཁུངས་དང་འབྲེལ་ཡོད་གཞུང་ཚབ་སོགས་ཀྱི་བརྒྱུད་ནས་ཁོང་གཉིས་གློད་གྲོལ་བཏང་ཙམ་ཞིག་བྱུང་ཡོད་པ་རེད་གདའ། སྤྱིར་བཏང་རྒྱ་ནག་གི་ཁྲིམས་གཞི་གཞིར་བཟུང་བྱས་ན། ཕྱིའི་རྒྱལ་ཁབ་ཁག་གི་གསར་འགོད་པ་ཚོས་མཐུན་ཚོགས་ཀྱི་སྒྲིག་གཞི་གཞིར་བཟུང་གསར་འགོད་རང་དབང་སྤྲོད་དགོས་ཀྱི་ཡོད་ཀྱང་། འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་ནང་ཁྱོན་ཡོངས་སུ་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ཐོག་ལ་སྡང་ཟུག་དང་སུན་གཙེར་བཟོ་རྒྱུ་ཇེ་ཆེར་འགྲོ་བཞིན་ཡོད་པ་ བཀོད་གདའ། ཡང་རྒྱ་ནག་ནས་ཨ་མི་རི་ཀའི་ནང་ནང་འདྲེན་བྱས་པའི་མོ་ཊའི་རིགས་ཀྱིས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་གནོད་སྐྱོན་གཏོང་གི་ཡོད་མེད་རྟོག་ཞིབ་བྱེད་རྒྱུ་ཡིན་པ་རེད་གདའ། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་བོད་ཀྱི་ཁམས་སྡེ་དགེ་དབོན་སྟོད་ཁུལ་དུ་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞིའི་འོག་ཉུང་མཐའ་ཡང་དགོན་པ་དྲུག་དང་གྲོང་ཚོ་གཉིས་གནས་སྤོ་བྱེད་དགོས་པའི་སྐོར་རྒྱ་ནག་གཞུང་གིས་བཙན་བཀའ་བཏང་སྟེ་ལས་འཆར་འགོ་འཛུགས་བྱེད་འགོ་བཙུགས་པ་དང་འབྲེལ། དེའི་ཐད་ཕྱི་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་ནང་གནས་བཞུགས་བོད་ཀྱི་གནད་དོན་ཉམས་ཞིབ་པའི་གཟིགས་ཚུལ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་རྒྱ་ནག་གཞུང་གིས་སྡེ་དགེ་ཤར་ནུབ་ཁུལ་འབྲི་ཆུ་རྒྱུག་ཡུལ་གྱི་ས་ཁུལ་དུ་རྒྱ་ནག་གཞུང་གཉེར་སྐམ་ཐོག་ཆུ་ཤུགས་གློག་འདོན་ཁེ་གཉེར་ཁང་གིས་གློག་འདོན་ཆུ་མཛོད་གསར་རྒྱག་གི་ལས་གཞི་འགོ་འཛུགས་བྱ་རྒྱུའི་ཐག་གཅོད་བྱས་པ་དང་། ཆུ་མཛོད་གློག་འདོན་ཁང་རྒྱག་ཡུལ་སྡེ་དགེ་ས་ཁུལ་དེའི་གྲོང་ཚོ་གཉིས་དང་དགོན་པ་དྲུག་གནས་སྤོ་བྱེད་དགོས་པའི་རྒྱ་ནག་གཞུང་གིས་བཀའ་རྒྱ་བཏང་རྗེས། སྤྱི་ཟླ་2པའི་ཚེས་14ཉིན་བོད་མི་300ཙམ་སྡེ་དགེ་རྫོང་ལས་ཁུངས་མདུན་དུ་འདུ་འཛོམས་ཀྱིས་ཡུལ་མི་གནས་སྤོ་བྱེད་མི་དགོས་པའི་ཞུ་འབོད་བྱས་ཀྱང་དེ་ལ་ཉན་འཇོག་མ་བྱས་པ་མ་ཚད། སྤྱི་ཟླ་2པའི་ཚེས་23ཉིན་དམིགས་བསལ་སྦྱོང་བརྡར་སྤྲད་པའི་དྲག་ཆས་ཉེན་རྟོག་པ་ཕོན་ཆེ་དབོན་སྟོད་ཁུལ་དུ་ཆེད་རྫོང་གིས་ས་གནས་དགེ་འདུན་པ་དང་ཡུལ་མི་ཚོས་གཞུང་ཕྱོགས་ལ་གློག་འདོན་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་ཡོང་རྒྱུ་དང་། ཁོང་ཚོ་གནས་སྤོ་མི་དགོས་པའི་ཞུ་གཏུག་བྱས་པ་ལ་ཉན་འཇོག་མ་བྱས་པ་མ་ཚད། དབོན་སྟོད་དང་ཡེ་ནས་དགོན་སོགས་ཀྱི་དགེ་འདུན་པ་དང་མི་སེར་དཀྱུས་མ་ཁྱོན་བསྡོམས་བོད་མི་1000ཙམ་འཇུ་བཟུང་བཀག་ཉར་བྱས་ཡོད་པ་སོགས་ཀྱི་སྐོར་བོད་ནང་ནས་རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་མ་བྱས་པའི་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གདའ། དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་འབྲི་ཆུ་གཙང་པོའི་ཐོག་ཆུ་མཛོད་གློག་ཁང་རྒྱག་རྒྱུའི་ཆེད་དུ་ས་གནས་ཀྱི་དགོན་སྡེ་དང་བོད་མི་རྣམས་བཙན་དབང་གིས་གནས་སྤོ་བྱེད་དུ་བཅུག་རྒྱུའི་རྒྱ་ནག་གཞུང་གི་ལས་འཆར་དེ་རིགས་ནི་འཆར་ཅན་བཞིན་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཆེད་དུ་ཡིན་པ་ལས་ས་གནས་ས་ཐོག་གི་བོད་མིའི་བདེ་སྡུག་དང་རིག་གཞུང་ཁོར་ཡུག་སོགས་ལ་གནོད་སྐྱོན་ག་རེ་འགྲོ་བཞིན་ཡོད་པའི་ཐོག་ནམ་ཡང་བསམ་བློ་གཏོང་གི་མེད་པའི་སྐོར། དེང་སྐབས་སྤེན་ནང་བཞུགས་བཞིན་པ་བོད་ཀྱི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། ད་ལྟ་རྒྱ་ནག་གཞུང་གིས་ཨ་ནི་མི་མང་བཙན་དབང་གིས་ཨ་ནི་གནས་སྤོ་བྱེད་ཀྱི་བྱེད་ཡ་དང་། ཨ་ནི་དེ་འདྲ་བྱེད་ཀྱི་ཡོད་ཡ་དེ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ད་འདས་པའི་ལོ་མང་པོ་ནང་ལོགས་ལ་བོད་ཀྱི་ས་གནས་མང་པོ་ལ་བྱུང་བསྡད་པའི་གནས་ཚུལ་ཅིག་རེད། ད་ད་རེས་ཀྱི་ད་ལྟ་སྐམ་ཐོག་ཆུ་མཛོད་འདི་ད་རྒྱ་ནག་གཞུང་གིས་འཆར་གཞི་འཐེན་ཡ་གཏན་འཁེལ་ཡ་དེ་ད་2012དེ་བར་ཅིག་འཁེལ་འདུག་བ། དེ་བྱས་ནས་ཨ་ནི་དེ་ད་འབྲི་ཆུ་གི་རྒྱུད་ལ་རྒྱ་ནག་གི་ལས་གཞི་ཆེན་པོ་ཅིག་ཡོད་རེད། འབྲི་ཆུ་རྒྱུད་ལ་ཨ་ནི་ཆུ་མཛོད་གཅིག་དང་ཨ་ནི་ག་རེ་ཆུ་གློག་13ཟེར་ཡ་དེ་འདྲ་གི་འཆར་གཞི་ཅིག་ཡོད་རེད། ད་དེའི་ནང་ལོགས་ནས་ད་རེས་སྡེ་དགེ་ནང་སྡེ་དགེ་སྐམ་ཐོག་ལ་འཁེལ་ཡོད་ཡ་དེ་ཆུ་མཛོད་རེད་འདུག་བ། ཆུ་མཛོད་ཆེན་པོ། ཆུ་མཛོད་ཡིན་པ་གང་ཞིག་ལ་ཨ་ནི་གློག་བཟོ་ཡ་དེ་རེད། དེ་འདི་སྒང་ལ་ད་དེ་ཨ་ནི་རྒྱ་ནག་གི་ད་ལས་གཞི་ཆེན་པོ་ཅིག་གཏན་འཁེལ་རེད། ཡིན་ན་ཡང་ད་དཀའ་ངལ་ག་བ་གནད་འགག་དེ་ག་བ་འཁེལ་ཡོད་རེད་ཟེར་ན། སྐབས་དེ་ལ་དེ་འདྲ་གི་འཆར་གཞི་བཟོ་དུས་སྒང་ལ་ས་གནས་ས་ཐོག་གི་བོད་པ་མི་མང་ལ་ཨ་ནི་གྲོས་མོལ་བྱས་ཡོད་མ་རེད། ཨ་ནི་ས་གནས་ས་ཐོག་གི་བོད་མིའི་གི་བསམ་འཆར་དང་དེ་ཡང་བསྡུ་ལེན་བྱས་ཡོད་མ་རེད། ད་དམངས་གཙོའི་རྒྱལ་ཁབ་ཅིག་དང་ཡང་ན་ཅིག་ག་རེ་ཚད་ལྡན་གི་གཞུང་ཅིག་མི་མང་གི་ཆེད་དུ་ཡིན་པའི་གཞུང་ཅིག་ཡིན་ན་དེ་འདྲ་ལས་གཞི་ཅིག་སྤེལ་དུས་སྒང་ལ་དང་པོ་གི་ས་གནས་ས་ཐོག་མི་མང་ལས་གཞི་དེ་འདྲ་ནང་མཉམ་ཞུགས་ཅིག་བྱེད་དགོས་ཡ་དང་། ཨ་ནི་ས་གནས་ས་ཐོག་མི་མང་གི་བསམ་འཆར་དེ་ཉན་དགོས་ཡ་དེ་ད་སྤྱིར་བཏང་གི་འགྲོ་སྟངས་རེད། ཡིན་ན་ལ་རྒྱ་ནག་དམར་ཤོག་གཞུང་གི་ལས་སྟངས་དེ་ད་ཚང་མ་མཁྱེན་མཁྱེན་པ་རེད། ཁྲིམས་མེད་ལུགས་མེད་རང་རེད། ཨ་ནི་ཆོག་མཆན་སྤྲད་མཁན་ཁོ་རང་ཚོ་རེད། ཆུ་གློག་བཟོ་མཁན་ཁོ་རང་ཚོ་རེད། ཨ་ནི་གློག་གི་ཁེ་ཕན་ཟ་མཁན་ཡང་ཁོ་རང་ཚོ་རེད། ད་ནི་མི་མང་བཙན་དབང་གི་ས་ཆ་ནས་གནས་སྤོ་བྱེད་ཡ་དང་ཨ་ནི་ས་གནས་མི་མང་གི་ཐོབ་ཐང་འཕྲོག་ཡ་དང་ད་དེ་ཚོ་ཁོ་རང་ཚོ་ག་རེ་ཟེར་དགོས་རེད། ཅིག་ས་གནས་མི་མང་ལ་ཨ་ནི་ཅིག་བཙན་དབང་དང་ཨ་ནི་བརྙས་བཅོས་བྱེད་ཡ་མ་གཏོགས་ཁོ་རང་ཚོ་གི་ད་འགྲོ་སྟངས་དེ་ག་རང་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ལས་གཞི་དེ་ངོ་མ་དེ་ལོ་དེ་འདྲ་མང་པོ་སྔོན་ནས་གཏན་འབེབས་བྱས་ནས་ཨ་ནི་དེ་བྱེད་ཡ་རེད། ཨ་ནི་ས་གནས་མི་མང་ལ་གནས་ཚད་ས་གནས་མི་མང་གནས་སྤོ་བྱེད་དགོས་ཡ་དང་ཨ་ནི་དགོན་པ་དེ་ཚོ་ནུབ་དགོས་ཡ་དེ་དེ་གི་ཛ་དྲག་གི་གནས་སྟངས་དེ་ད་ས་གནས་མི་མང་གི་ད་ད་ལོ་ཤེས་རྒྱུ་དེ་འདྲ་རེད། ལགས་སོ། ད་ད་ལོ་དེ་འདྲ་ཤེས་ནས་ཧ་གོ་ནས་ཨ་ནི་དེ་ལ་ད་ཡང་ཞུ་གཏུག་བྱེད་ཡ་དང་དེ་འདྲ་བྱེད་ཀྱི་འདུག་བ། འདིའི་སྒང་ནས་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱིས་ཨ་ནི་ལས་ཀྱི་ཡོད་ཡ་དང་ལྷག་པར་དུ་ད་དེ་འདྲ་གི་ཆུ་མཛོད་ཆེན་པོ་ཅིག་བཟོས་ན་དེའི་གི་ཁོར་ཡུག་གི་ཉམས་ཞིབ་དང་ས་གནས་མི་མང་ལ་གནོད་པ་ག་ཚད་བྱེད་ཀྱི་ཡོད་ཡ་དང་ད་ནང་ས་གནས་ས་ཐོག་གི་རིག་གཞུང་དང་དེ་ལ་གནོད་སྐྱོན་ག་ཚད་ཅིག་འགྲོ་ཡོད་ན་ཁོ་རང་ཚོ་དེ་ལ་བསམ་བློ་ཁོ་རང་གཏོང་གི་ཡོད་མ་རེད། ཁོ་རང་ཚོ་གི་བསམ་བློ་གཏོང་ཡ་དེ་ཁོ་རང་ཚོ་རྒྱ་ནག་གི་ཁེ་ཕན་རང་སྒང་ལ་བསམ་བློ་གཏོང་སྡོད་ཡ་དེ་གསལ་བོ་རེད་ལ། སྤྱི་བཏང་སྡེ་དགེ་དབོན་སྟོད་ཁུལ་དུ་རྒྱུག་ཆུའི་ཆུ་མཛོད་གློག་འདོན་ཁང་འདི་ནི་སྤྱི་ལོ་2012་ལོ་ལ་གཏན་འབེབས་བྱས་པའི་རྒྱ་ནག་རྒྱལ་ཡོངས་ཀྱི་ལོ་ལྔ་ཚན་14་ཡི་འཆར་གཞིའི་རྣམ་གྲངས་ཤིག་ཡིན་པ་དང་། འཆར་གཞི་དེའི་ནང་གློག་ཤུགས་མེ་ག་ཝཊ་ 13920་མཁོ་འདོན་ཐུབ་པའི་འབྲི་ཆུ་ཁུལ་གྱི་ཆུ་མཛོད་གློག་འདོན་ཁང་གྲངས་13་རྒྱག་རྒྱུ་ཡིན་པ་གསལ་གདའ། འཛམ་གླིང་གི་རྒྱལ་ཁབ་འདྲ་མིན་དུ་གནས་བཞིན་པའི་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་བོད་ནང་སྡེ་དགེ་ས་ཁུལ་དེའི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བྱས་པའི་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པ་མ་ཚད། སྐམ་ཐོག་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཆེད། རྒྱ་གར་གྱི་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ཁེ་ན་ཌ། སུའུ་ཙེར་ལན། སྦེལ་ཇམ། དབྱིན་ཡུལ། ཨོ་སི་ཁྲི་ལི་ཡ་སོགས་ཀྱི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་ཞུ་འབོད་དང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་རེད་གདའ། དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་སོགས་ཕྱི་རྒྱལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ནས་ཀྱང་རྒྱ་ནག་གཞུང་གིས་བོད་ནང་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་ཆུ་མཛོད་གློག་ཁང་གསར་རྒྱག་མཚམས་འཇོག་དགོས་པ་ནན་བརྗོད་གནང་བཞིན་རེད་གདའ། དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་འབྲི་ཆུ་གཙང་པོའི་ཐོག་ཆུ་མཛོད་གློག་ཁང་རྒྱག་རྒྱུའི་ལས་གཞི་དེ་མཚམས་འཇོག་བྱེད་དགོས་པའི་ཞུ་འབོད་དང་འབྲེལ། རྒྱ་ནག་གཞུང་གིས་ལས་གཞི་དེ་མཚམས་འཇོག་བྱེད་སྲིད་མིན་བོད་ཀྱི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། ད་རྒྱ་ནག་གཞུང་གི་བྱེད་སྟངས་དང་རྒྱ་ནག་གཞུང་གི་ལས་སྟངས་བལྟས་ཡོང་དུས་སྒང་ལ་ཕལ་ཆེར་ཆུ་མཛོད་ཀྱི་ལས་གཞི་དེ་འགྱུར་བ་གཏོང་ཡ་དང་དེ་བཀག་འགོག་བྱེད་ཡ་ལ་དཔེ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་རེད། རྒྱ་ནག་དམར་ཤོག་གཞུང་གི་གཤིས་ཀ་ཁོ་རང་རྒྱ་ནག་པ་གི་གཤིས་ཀ་ཁོ་རང་དེ་རེད། ནུབ་ཕྱོགས་ནས་ངོ་རྒོལ་བྱེད་ཡ་དང་ཕྱི་རྒྱལ་ནས་དེ་འདྲ་མ་བྱེད་རོགས་གནང་ལབ་ན་ནི་དེ་ལས་སྡུག་ག་བྱེད་ཀྱི་རེད། ཁོ་རང་ཚོ་གི་འགྲོ་སྟངས་ཁ་ད་རང་རེད། ད་དཔེར་ན་ད་ད་རེས་ཀྱི་འདིའི་བོད་པ་གི་གྲོང་སྡེ་དེ་ཚོ་དང་བོད་པ་མི་མང་དང་ད་ག་ནང་བཞིན་དགོན་པ་དེ་ཚོ་དཔེ་དེ་ད་ལོ་རྒྱུས་གལ་ཆེན་པོ་ཡིན་ཡ་དེ་དེ་འདྲ་རྩ་ཆེན་རེད། ཨ་ནི་ད་མི་བོད་པ་ཁོ་རང་ཚོ་དབང་སྒྱུར་འོག་ལ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ག་རེ་བྱེད་ཀྱི་འདྲ་བོ་རེད། ད་དྲང་པོ་བྱས་ན་དེ་འདྲའི་འདི་སྒང་ལ་ད་ལས་གཞི་འདི་འགྱུར་བ་བཏང་ཐུབ། རྒྱ་ནག་གཞུང་གི་ད་རེས་ཀྱི་དོན་ཆེན་དེ་ཐད་ནས་འགྱུར་བ་བཏང་ཡ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཡིན་ན་ཡང་རྒྱ་ནག་གཞུང་གི་ཕྱི་རྒྱལ་དང་ད་འཛམ་གླིང་གི་གནོན་ཤུགས་ལ་བརྟེན་ནས་ཡང་སྐྱག་རྫུན་ལབ་ནས་ད་ལྟ་དགོན་པ་དེ་ཚོ་ག་འདྲ་བྱས་སྲུང་སྐྱོབ་བྱེད་ཐུབ་ཡ་གི་རེ་བ་ཡོད་ཡ་དང་ཡང་དེ་ཚོ་གནས་སྤོ་བྱེད་ཡ་དེ་ཚོ་ཕེབས་ཏེ་ཅིག་ཡང་རྒྱུ་མཚན་གཞན་དག་ཅིག་ལ་ཁ་གཡར་ནས་ཅིག་ཡར་རྒྱས་ཅིག་ཆ་རྐྱེན་ཡག་པོ་བསྐྲུན་ཡོད་ཡ་དང་ད་ག་ནང་བཞིན་དགོན་པ་དེ་ཚོ་ཅིག་ཡང་ཐབས་ཤེས་གཞན་དག་གི་ནས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐྱག་རྫུན་ལབ་ནས་ཨ་ནི་དེ་འདྲ་ད་ཐབས་བརྒྱ་ཇུས་སྟོང་གི་ཁོ་རང་ཚོ་ལས་གཞི་དེ་ཕལ་ཆེར་བཟོ་ཡ་དེ་གཏན་འཁེལ་རེད། དེ་ལ་འགྱུར་བ་གཏོང་གི་རེད་ཟེར་ང་ལྟ་བུ་ཚོ་ན་དེ་འདྲ་རེ་བ་ཁོ་རང་རྒྱག་གི་མེད། རེ་བ་ཁོ་རང་མཐོང་གི་མི་འདུག་དེ་གནད་འགག་ཅིག་རེད། ད་གནད་འགག་གཉིས་པ་སྒང་ནས་ད་ལྟ་རྒྱ་ནག་གཞུང་གི་ཡིག་ཆ་ནང་ལ་ད་མཐོང་གི་མི་འདུག་ཡིན་ན་གནས་ཚུལ་ཅིག་ཐོན་ཡ་དེ་ལ་ཨ་ནི་ད་ལྟ་གི་ཆུ་མཛོད་འདི་དང་མཉམ་དུ་ཨ་ནི་མ་རྩ་མཉམ་དུ་བཞག་ནས་ཨ་ནི་འཇར་མ་ནི་གི་ད་ཀམ་པ་ནི་ཅིག་ཡོད་རེད་ཟེར་དེ་འདྲ་ཅིག་གོ་ཡ་ཅིག་འདུག་ད་དེ་ད་ལྟ་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་ནང་ད་མཐོང་ཡ་མི་འདུག་གལ་ཏེ་དེ་འདྲ་ཡོད་པ་ཡིན་ན་ད་འདི་འདྲ་ངོ་རྒོལ་དང་འདི་འདྲ་གནོན་ཤུགས་དེ་ཏན་ཏན་ཅིག་ཤུགས་རྐྱེན་ངེས་ཅན་ཅིག་ཐོན་གི་རེད་བསམ་གི་འདུག་ད་སྤྱིར་བཏང་རྒྱ་ནག་གཞུང་གི་ལས་སྟངས་དེ་ཁྲིམས་མེད་ལུགས་མེད་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཁེ་ཕན་ཆེན་པོ་དེའི་ཆེད་དུ་དེ་ཁེ་ཕན་དེ་ད་ཆུ་མཛོད་སྐོར་ལ་དཔེ་དེ་ལས་གཞི་མང་པོ་སྤེལ་ཚར་འདུག་དེ་རེད། དེ་ནས་ཁོ་རང་ཚོ་རྒྱ་ནག་གི་ཁེ་ཕན་ཆེན་པོ་ཅིག་ཡོད་རེད། རྒྱ་ནག་ནང་ལོགས་ལ་གློག་གི་ཁེ་ཕན་མང་པོ་ཅིག་ཡོད་རེད། དེ་ཚོ་བསམ་བློ་བཏང་ནས་ཕལ་ཆེར་འགྱུར་བ་བཏང་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་འགྱུར་བ་བཏང་ཡ་གི་རེ་བ་མི་འདུག་ཟེར་ནས་ང་ཚོས་ངོ་རྒོལ་མ་བྱེད་ཡ་དང་སྐྱོན་བརྗོད་མ་བྱེད་ཅིག་ན་འགྲིག་གི་ཡོད་མ་རེད་བསམ་གི་འདུག་རྒྱལ་སྤྱི་སྟེང་ནས་ཨ་ནི་བོད་པ་བཙན་བྱོལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དང་ལྷག་པར་དུ་ཅིག་མི་སྒེར་སོ་སོ་ནས་ནུས་པ་ག་ཚོད་ཐོན་ཐུབ་གི་དེ་ལ་ངོ་རྒོལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་བོད་མི་རང་གི་ཕ་ས་ཕ་ཡུལ་ནས་གནས་སྤོ་བྱེད་དགོས་པ་ཆགས་རྒྱུ་ཡིན་པའི་གྲོང་ཚོ་གཉིས་ནི་དབོན་སྟོད་གྲོང་ཚོ་དང་ཤེས་པ་གྲོང་ཚོ་གཉིས་ཡིན་པ་དང་། དགོན་པ་དྲུག་ནི་དབོན་སྟོད་དང་ཡེ་ན། མཁར་མདོ། རབ་བརྟན། དགོན་གསར། བཀྲ་ཤིས་དགོན་པ་བཅས་ཡིན་པ་རེད་གདའ། དབོན་སྟོད་དང་ཡེ་ན། མཁར་མདོ་གསུམ་ནི་སྡེ་དགེ་རྫོང་ཁོངས་དང་། རབ་བརྟན་དང་དགོན་གསར་བཀྲ་ཤིས་བཅས་ནི་འབྲི་ཆུ་ཤར་རྒྱུད་བོད་རང་སྐྱོང་ལྗོངས་ཟེར་བའི་འཇོ་མདའ་རྫོང་གི་ཁོངས་སུ་ཚུད་ཡོད་པ་རེད་གདའ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།